ཚང་མ་སྐུ་ཁམས་བཟང་། དེ་ནས་དུས་རྟག་ཏུ་ཉི་མ་ཕར་ཁ་ལ་བདུན་པ་བསྟན་འདི་རེད། གསལ་པོ་ཞུ་མཐོང་འགྲོ་འདུག་ད་རེས་གསལ་པོ་དེ་ཙམ་ཙམ་བསྟན་ཉན་སྤྲོད་མ་སོང་། འདུག་ཅེས་ད་ནག་ཁུང་ནང་ལོགས་ཟེར་ན་མི་འདུག་སྦྱོར་ཉི་མ་ཚོ་ཆ་ཅིག་མགོ་སྦྱོར་ལོ་ཉི་མ་ཕོ་ཅིག་འདུག་ཅེས་རྣམ་པ་ཚོ་ནང་སྐད་ཆ་བསྡུས་བསྡུས་ཅིག་བཤད་ཉན་སྤྲོད་སོང་། ད་ག་རེ་རེད་ཟེར་ན། གཙོ་བོ་ཉི་མ་ནང་ལོགས་འདི་འདྲའི་འགྲོ་འདོད་ཡ་དེ་ག་རེ་རེད་ཟེར་ཡིན་ན་དེ་རེད་ཤག་ང་ཚོའི་ལུས་ནང་ལོགས་རྫས་འདྲ་མི་འདྲ་མང་པོ་ཞིག་དགོས་ཀྱི་འདུག་ད་དེའི་ནང་ལོགས་ལ་ཝི་ཊ་མིན་ཟེར་བ་དེ་ཚོ་མང་པོ་ཞིག་དགོས། ད་ང་འདི་ཞོགས་པ་ནས་ཝི་ཊ་མིན་ཌི་འདུག་ཅེས་རེ་བ་བྱས་ནས་འདུག་ནས་འདོན་འདི་ཡོད། ཨང་དེ་ཞུ་འདི་ཞུ། ད་ལྟ་འདི་ནང་ལོགས་ནང་ག་རེ་འདུག་ཟེར་ས་ཆ་འདི་ནང་ཚང་མ་རྡོ་རུག་འདུག་བྱེ་མ་ནག་རེད་འདི་ཤག་ས་ཁོ་ནང་རི་དེ་ཚོ་ལ་བྱེ་མ་གི་རི་དེ་འདྲ་རེད་འདི་ཤག་ད་འདི་ནང་ལོགས་ག་རེ་འདུག་ཟེར་ན། ང་ཚོའི་དོང་ཆུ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 ང་ཅིག་ཡོད། འབུ་འདི་དཔེ་མང་པོ་འདུག་ད་འདི་ག་དུས་དགོས་དགོས་ནས་ཅིག་ད་ག་འདི་ནང་ལོགས་ནས་ཡོད་ནས་མེད་ནས་ཧ་གོ་མ་སོང་། ད་ག་ཐུག་མེད་ཡོད་ཤག་དེ་ཧ་ཅང་མང་པོ་འདུག་ཟེར་དེ་ཞུ་འདོད་བྱུང་། ད་ཁ་སང་དེ་རིང་ག་རེ་བྱས་འདི་བྱས་ཟེར་ན། ད་མཚན་སྨད་ཞུ་མཁན་དེ་མང་རུ་མང་འགྲོ་འདུག་ཨ། མཚན་སྨད་ཞུ་མཁན་གྱི་མི་དེ་མང་རུ་མང་འགྲོ་འདུག་ཁྱད་པར་དུ་མཚན་སྨད་ཞུ་མཁན་སྐུ་ངོ་དེ་ཚོ་ནང་ལོགས་དཔེ་མང་པོ་སླེབས་ཡོང་འདུག་ད་མཚན་སྨད་ག་རེ་ཞུ་འདུག་འདུག་ཟེར་བ་ཡིན་ན། ང་ཚོ་སྤྱིར་བཏང་མཚན་སྨད་ཞུ་ས་དེ་ལ་མ་འདྲ་བ་མང་པོ་ཡོད་ར། ད་ཡོད་པའི་ནང་ལོགས་སྐབས་སུ་བབ་པ་ང་ཚོ་ག་རེ་ཟེར་ན། བོད་རྒྱལ་ཁབ་ལ་མཚན་སྨད་ཞུ་ཡ། བོད་མི་རིགས་ལ་མཚན་སྨད་ཞུ་ཡ། ཡུལ་ལུང་སོ་སོ་ལ་མཚན་སྨད་ཞུ་ཡ། ཨ་ནི་བོད་ཀྱི་ཆོས་ལུགས་ཁག་གི་བླ་ཆེན་དེ་གས་ལ་མཚན་སྨད་ཞུ་ཡ། དེ་ནི་ད་དེ་འདྲའི་མང་པོ་ཅིག་གནང་འདུག་ཤག་ཟེར་རྣམ་པ་ཚོ་འདི་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་ཁྱད་པར་དུ་ལྟས་ངན་ཅིག་ག་རེ་བྱུང་འདུག་ཤག་ཟེར་བ་ཡིན་ན། ཨ་ནི་ང་ཚོ་བོད་རྒྱལ་ཁབ་འདི་མཚན་སྨད་ཞེ་དྲག་ཞུ་གི་འདུག་ད་བོད་ཟེར་བ་དེ་ཨ་ནི་རང་བཙན་མེད་ལྟ་བུ་དང་། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་ཚོ་ངོས་འཛིན་བྱེད་དགོས་ཟེར་ན་ང་ཚོ་ཡར་ནས་བསྡད་ནོ། ད་ག་རེ་ལབ་དགོས་ཀྱི་ད་དེ་བསྡད་ནོ། ཨ་ནི་མི་ནི་པེ་ཤ་སྤྲད་གི་ད་རུ་དང་དངུལ་སྤྲད་གི་ད་རུ་དེ་རང་བཙན་མེད་པའི་གི་རྟགས་ཡིན་ད་རུ། ད་དེ་འདྲའི་མང་པོ་ཞིག་བཤད་འདུག་ཤག་ད། ད་ཡིན་ན་བཤད་དེ་ཚོ་སྤྲད་དེ་ག་རེ་བྱེད་ཀྱི་འདུག་ཟེར་ན། བོད་རྒྱལ་ཁབ་ལ་མཚན་སྨད་བྱ་གི་འདུག་ཨ། བོད་རྒྱལ་ཁབ་ཟེར་དེ། ནང་ངོ་ད་བཙན་པོའི་དུས་རབས་མ་བརྩི་བ་རེད། བོད་རྒྱལ་ལོ་2150་ཨ་ནི་ང་གྲངས་ཚོ་སླེབས་ཚར་ར། དེའི་ནང་ལོགས་རྒྱལ་ཁབ་བཟུང་སླེབས་རེད། ངས་པ་ཅི་ག་ཚང་མ་ནི་ཡིན་ན་ཕར་ཚུར་འགྱུར་ལྡོག་འགྲོ་གི་ཡོད་ར། འགྱུར་ལྡོག་ག་རེ་འགྲོ་གི་ཡོད་རེད་ཟེར་ཡིན་རྒྱལ་ཁབ་དེ་ཡང་སྟབས་ཇེར་དང་སྟབས་ཆུང་དང་དེ་འདྲ་གི་རིམ་པ་མང་པོ་འགྲོ་གི་ཡོད་ད་རིམ་པ། ཡིན་ན་རང་བཙན་ཟེར་དེ་ད་ཡོད་མ་རེད་ཟེར་དེ་འདྲ་བཤད་འདུག་འདུག་ད་དེ་ངས་ལྟས་ངན་རེད་ཟེར། ད་དེ་རྡོག་རྡོག་མང་པོ་འགྲེལ་བཤད་སྐད་བརྗོད་མེད། དེ་འདྲ་བཤད་ནི་ངས་བོད་པ་གཅིག་ཁ་ནང་ལ་མ་ཐོན་ཡ་དེ་ལྟས་ངན་རེད་ད་ཟེར། རྣམ་རྟོག་རེད་ད་ཟེར། དེ་བཤད་ངན་སྤྲོ་སང་མང་པོ་མང་པོ་བཤད་གི་མེད། ད་དེ་ཚོ་སྤྲད་དེ་ག་རེ་བྱས་འདུག་ཟེར་ཟེར་བ་ཡིན་ན། ཤ་རིལ་རིལ་གཅིག་གིས་ཁྲིད། སྣ་རིལ་རིལ་གཅིག་གིས་དེད། ཨ་ནི་ལྟས་ངན་དགུ་རྩ་དེ་མགོ་ལ་གྱོན་འདུག་ཟེར་འགྲོ་འདུག་འདུག་ཨ། དེའི་ཐོག་ནས་ག་རེ་བྱས་ཡོད་རེད་ཟེར་ཡིན་ན། རྣམ་པ་ཚོ་གིས་གསུང་གི་འདུག་དེ་འདྲའི་བྱེད་མཁན་དེ་ཚོ་ག་བ་ལ་སྐྱེ་འགྲོ་གི་རེད་ཟེར། ཨ་ནི་སྐྱེ་བ་ག་འདྲ་ག་འདྲ་ནས་འགྲོ་གི་རེད་ཟེར་དེ་འདྲ་བཤད་ཀྱི་འདུག་ད་དེ་ཚོ་དྲིས་དང་ངས་ཧ་གོ་གི་ཡོད་མ་རེད། ཡིན་ན་ང་ཚོས་ཚོད་དཔག་དང་བསམ་ཚུལ་ཅིག་ད་ཞུ་ཆོག་གི་ར། ད་ཁ་སང་རྒྱལ་བ་རིན་པོ་ཆེ་ནས་ཡ་མཚན་སྨད་ཞུས་ནས་སྐུ་ངོ་དེ་ཚོ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་རྗེས་སུ་འཇུག་པ་ཡིན་ན་ཨ་ནི་ཆོས་ཀྱི་ནི་བྱེད་ཀྱི་རེད། ཆོས་ཡག་པོ་དེ་འདྲ་བྱེད་ཀྱི་རེད་ཟེར་དེ་འདྲ་བཤད་འདུག་ད། ང་བསམ་ཚུལ་བྱས་ན་རྒྱལ་བ་རིན་པོ་ཆེ་རྗེས་སུ་འགྲོ་བ་ཡིན་ན་ང་ཚོ་མངོན་མཐོ་ལྷ་མིའི་གི་གོ་འཕང་ཐོབ་པ་མ་ཚད། དེ་ནས་ད་ཡུན་རིང་བར་འགྲོ་ན་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡང་ཐོབ་འགྲོ་གི་རེད་བསམ། ད་ང་དེ་རེ་བ་རྒྱག་མཁན་ཅིག་དང་ཡིད་ཆེས་བྱེད་མཁན་ཅིག་ཡིན་པ་སོང་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་རྗེས་སུ་འགྲོ་ན་ཆོས་ལ་བྱེད་ཀྱི་རེད། ཆོས་ཡག་པོ་ལ་བྱེད་ཀྱི་རེད། དབྱིན་ཇི་གི་སྐྱེ་དམན་དེ་ཚོ་ཉན་བསྡད་ཡག་གི་ཆེད་ལ་བྱེད་ཀྱི་རེད་ཟེར། དེ་ཚོ་སྤྲད་དེ་དཔེ་རྣམ་རྟོག་གནང་ཡག་སྐད་ཆ་རེད་བསམ། རྣམ་རྟོག་གནང་ཡག་སྐད་ཆ། ད་དེ་ཚོ་རྩ་བ་ནས་ཡག་པོ་མ་རེད། དེ་འདྲ་གི་ག་རེ་དྲན་འདི་གང་ཞིག་སེམས་འདྲེ་ན་ཞུ་འདི་ཡིན་གྱི་ར་ཅེས་བྱས། ད་གཉིས་པ་ཅིག་དེ་འདྲའི་གི་བཤད་ནི་ངས་གི་རིགས་དེ་སྐད་བྲིས་ཏེ་ག་བ་ལ་བྱེད་ཀྱི་རེད་ཟེར་ང་དྲི་བ་མང་པོ་སླེབས་ཡོད་ར། དྲི་བ་མང་པོ་སླེབས་ན་ངས་དེ་ཚོ་ག་བ་བྱེད་ཀྱི་ཡིན་ངས་ཧ་གོ་གི་ཡོད་མ་རེད། ཡིན་ན་ཚོད་དཔག་ནང་བྱས་ང་ཚོས་འདུག་ཅན་བཤད་ཡ་ཡིན་ན། ད་དེ་ཚོ་སྤྲད་དེ་དཔེ་རྩ་ཆེན་ཞེ་དྲག་གི་དཔེ་སྡིག་ཅན་ཆེན་པོ་ཞེ་པོ་ཅིག་ནང་ཆོས་ཀྱི་ཐོག་ལྟ་བ་ཡིན་ན། དམ་ཉམས་ཆེན་པོ་ཞེ་པོ་ཅིག་དེ་འདྲ་གི་ཅིག་ཚོར་ཡོང་གི་ཡོད་རེད། དེ་འདྲ་གི་ཉམས་ལེན་ལ་བརྟེན་ནས་ཨ་ནི་ག་བ་སྐྱེ་སྲིད་ཀྱི་རེད་བསམ་གྱི་འདུག་ངས། ད་ལྟ་ང་ཚོ་ནང་ཆོས་གཞི་བཟུང་བྱས་རེད་ད། ཤི་སོང་ན་ནམ་སང་དམྱལ་བ་ཐིག་ནག་ཏག་ཟ་གི་རེད་བསམ། ད་དེ་ངས་ཚོད་དཔག་བྱེད་ཀྱི་ཡོད་ད། ཡིན་ན་སྐྱེ་རྒྱུ་མི་སྐྱེ་རྒྱུ་ད་ཧ་གོ་མ་ད། ཡིན་ན་ང་ཚོད་དཔག་བྱས་པ་ཡིན་ན་དམྱལ་བ་ཐིག་ནག་ནང་ལོགས་དམྱལ་བ་ནང་ལོགས་ན་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་དང་དེ་འདྲའི་གི་རྣམ་གཞག་མང་པོ་ཅིག་ད་ནང་ཆོས་ནང་ལོགས་གསུངས་འདུག་དེ་ནང་ལོགས་ཐིག་ནག་ཏག་ས་བརྒྱ་ཆ་100་རེད་བསམ་གི་དེ་ཚོ། ད་ཡིན་ནའང་ལས་དེ་ལ་ང་ཚོས་མར་འགྲེལ་བཤད་རྒྱག་དགོས་རེད། ལས་གྲངས་གཞན་ལ་འཇུག་པའི་གི་ལས། མཐོང་ཆོས་མངོན་གྱུར་གྱི་ལས། ད་དེ་འདྲའི་གི་ལས་མང་པོ་ཅིག་ཡོད་རེད་ད། ད་ཡིན་ནའང་ལས་ཁ་ཤས་མཐོང་ཆོས་མངོན་གྱུར་གྱི་ལས་ཀ་དེ་འདྲ་གི་བྱས་འདི་ངེས་ཚོར་མཐོང་ཆོས་མངོན་གྱུར་གྱི་ཚེ་འདི་ནས་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་སོ་སོ་སྒེར་སོ་སོ་ནས་སྡུག་བསྔལ་མང་པོ་ཅིག་ཡོང་གི་འདུག་བ། ད་དེ་འདྲའི་གི་རང་བཞིན་ཁོ་ན་མི་ཚེ་ལས་ཀ་དེ་ཇག་པ་གི་ལས་ཀ་ལས་ནས་ཅི་ད་ག་ལ་ལབ་གི་ཅི་ད། ཇག་པ་ཆུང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 ་ད། ད་ཕ་ཡུལ་ཞུ་ད་མི་སྒེར་སོ་སོའི་མགོ་ལ་ཇག་པ་རྒྱག་ཡ་ད་ཚོ་ད་ཡིན་ཡིན་པ་ན་རེད་བ། ད་དེའི་ཐོག་ནས་ཡང་བསྐྱར་ག་རེ་ཟེར་ཚོགས་པ་སྒྲིག་འཛུགས་ཇག་པ་དེ་ནི་དེ་ནི་ཡར་ལྷན་རེད། ཨ་ནི་ང་ཚོ་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཁོ་ན་ནང་ལོགས་ལ་ཇག་པ་རྒྱག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ས་ནང་ད་དེ་ཚོ་བྲིས་ཏེ་འཕྲོག་འགྲོ་གི་འདུག་ད། ད་ཡིན་ནའང་བཙན་བྱོལ་བོད་མིའི་ནང་སྒྲིག་འཛུགས་དེ་ནང་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་བྱང་ཆུབ་སེམས་དཔའ་འདུག་ཅན་བཞུགས་འདུག་ཡོད་རེད། ད་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སུ་ལ་ཕན་ན་ཕན་བསམ་གི་འདུག་ཅན་འདུག་ཡོད་འདུག་ད་དེའི་འོག་ནང་ལོགས་ཀྱི་ཚོ་དེ་སྟོབས་ཤུགས་ཞེ་དྲག་མི་འདུག་ཞེ་དྲག་མེད་ན་ཤོར་འགྲོ་གི་འདུག་ད། འདུག་ཅན་ཇག་པ་རྒྱག་འདུག་འདུག་ཨང་ད། ད་དེ་མི་ཚད་ཀྱི་ད་དེ་འདྲའི་གི་ཇག་པ་རྒྱག་པ་མི་ཚད་ད་བོད་ཀྱི་རྒྱལ་ཁབ་དང་ལོ་རྒྱུས་ཁོ་ན་ནང་ལོགས་ཇག་པ་རྒྱག་ནས་ཨ་ནི་ཆོས་བཤད་དང་རྫུན་བཤད་དང་ད་དེ་འདྲའི་གི་བྱས་དེ་ཚོ་གཏན་ནས་ཡག་པོ་མ་རེད་ཟེར། དེ་འདྲའི་བྱས་ཀྱི་ཉེས་གནས་ལ་བརྟེན་ནས་ལས་དེ་ཚོ་བྲིས་ཏེ་ག་རེ་ཡིན་ཚེ་ལས་དཔེ་ཚབས་ཆེན་ཡིན་གྱི་རེད་བསམ་གི་ཡོད། ཤི་སོང་ན་ནང་ཚང་དམྱལ་བ་ཨ་ནི་མནར་མེད་ནང་ལོགས་ཏག་ཟ་གི་རེད་བསམ་ང་ཚོད་དཔག་བྱས་ཡོད། ད་ཡིན་ནའང་ག་རེ་བྱས་ཟེར་ན། ཨ་ནི་ཅི། ད་དེ་ཡོད་ར་སོ་སོ་སོ་ད། ཨ་ནི་ཅི། ཡང་གཉེན་པོ་སྟོབས་ཀྱི་སྒོ་ནས་མ་ཤི་ནང་ཚུན་བཤགས་ཐུབ་པ་ཡིན་ན་རེ་བ་ཏོག་ཙམ་རྒྱག་ཚར་ཡོད་ར། ད་དེ་མ་བཤགས་པ་ནང་བྱས་པ་ཡིན་ན་ད་དཔེ་ནང་ཚང་ངའི་བསམ་ཚུལ་བྱས་པ་དམྱལ་བ་ཐིག་ནག་ཏག་ཟ་གི་རེད་བསམ་ཡོད་ར། ད། ཨ་ནི་ཅི། ང་ཚོ་ཆོས་ལུགས་གཞན་དང་གཞན་དག་གི་ཐོག་ནས་ད་འགྲེལ་བཤད་བརྗོད་ན་བརྗོད་ཡ་ཁ་ཤས་ཅིག་འདུག་དེ་ད་དེ་ཚོ་གཡུག་ཞུ། ང་ཚོ་ག་རེ་བྱས་ཟེར་ནང་པ་ཅིག་ཡིན་པ་སོང་ཙང་ནང་པའི་ཆོས་ལུགས་གཞི་ལ་བཟུང་བའི་ཐོག་ནས་འགྲེལ་བཤད་བརྗོད་བསམ་བཏང་བ་ཡིན་ན་འོ་ད་དེ་འདྲའི་གི་ཆགས་སྲིད་ཀྱི་རེད་ཟེར། ཡིན་ནའང་ནང་པའི་ཆོས་ཐོག་ནས་ཡག་ཤོས་ཅིག་ག་རེ་ཟེར་སྡིག་པ་ཚབས་ཆེན་ག་ཚོད་ཅིག་བསགས་པ་ཡིན་ན་གཉེན་པོ་སྟོབས་ཀྱི་སྒོ་ནས་བཤགས་ན་དག་གི་རེད་ལབ་དེ་ར། ད་ཡིན་ནའང་དེ་འདྲའི་གི་དག་ཡ་དེ་ཚེ་འདི་ནས་ཡོང་ཐབས་མ་རེད། དེ་ཚོ་སྤྲད་དེ་ག་རེ་ཟེར་ན་དེ་ཚོ་ནང་བདུད་སེམས་ཡ་ཞུགས་དེ་ཞུགས་ཚར་འདུག་འདྲེ་ནི་ཁོག་པ་ནང་འདྲེ་འཛུལ་དེ་འཛུལ་ཚར། ད་ག་རེ་བྱས་ཡོད་ཟེར་མི་ཚེ་ཁོ་ནང་ནང་ལོགས་ནང་། ད་ང་ཚོ་མི་ཚེ་གཅིག་པུ་ལ་མ་རེད། སྐྱེ་བ་ནས་སྐྱེ་བ་ནས་ཕྱི་ཐང་གང་ཡོད་ར་ག་རེ་ཟེར་ན། ཐོག་མ་མེད་པ་ནས་འཁྲུལ་པའི་བག་ཆགས་ཡོངས་སུ་སྨིན་པའི་གི་བསམ་གཅིག་ཐོག་འདུག་ཅེས་འཁྲུལ་ཤེས་དེ་འདྲ་ཅིག་ཐོག་ནས་འཁྲུལ་པའི་བག་ཆགས་དེ་ཚོ་ངོས་འཛིན་བྱེད་མ་ཐུབ་པ་བྱས་ནས་འདུག་ཅེས་ད་བསམ་བློ་དེ་འདྲ་འདྲ་མིན་སྣ་ཚོགས་དེ་སྐྱེ་འདུག་ཡོད་ར། ད་སྐྱེ་བ་ནང་བཞིན་གྱི་ད་ལྟ་གི་ཚེ་འདི་ནས་ཡིན་ན་དེའི་ཐོག་ནས་ཡར་སྣོན་པས་ན་བརྗོད་ཤུགས་ཆེར་ན་བཏང་ནས་ཨ་ནི་དེའི་ནང་ཆོས་ཀྱི་ཐོག་ནས་ད་ཡིན་ན་རྩ་ཉོན་དྲུག་དང་ཉེ་ཉོན་20་ད་ཚོད་ཚོད་བྱས་ཏེ་ཧ་ཅང་གི་ཤུགས་ཆེན་པོ་ཞེ་པོ་རེད་འདུག་ཤུགས་ཆེན་པོ་ཡིན་པ་སོང་ཙང་ཨ་ནི་ག་རེ་ཟེར་ན། ད་ང་ཚོ་དགེ་བ་བཅུ་གཅིག་དང་དེ་འདྲ་གི་སེམས་བྱུང་དེ་ཚོ་སྤྲད་དེ་སྟོབས་ཤུགས་ཞེ་དྲག་ཡོད་ས་མ་རེད། དེ་ཚོད་ཀྱི་རྒྱུད་ཀྱི་ཨ། དེ་འདྲ་མེད་པ་སོང་ཙང་ཨ་ནི་ཚེ་འདི་ནས་བཤགས་སྟངས་བྱེད་ཡར་དཀའ་ལས་ཁག་པོ་ཡིན་གྱི་རེད་བསམ། དེ་འདྲ་སོང་ཙང་ངས་ཚོད་དཔག་བྱས་རེད་ག་རེ་བྱས་ཟེར་ན་ཤི་འགྲོ་བ་དང་ནང་ཚང་ཁོ་ན་དམྱལ་བ་ཐིག་ནག་ཟ་གི་རེད་བསམ། ད་དེ་ཚོས་ག་རེ་བྱས་སོང་ཟེར་བ་ཡིན་ན། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙུགས་བཞག་འཇོག་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་གྱི་འདུག་སེ་བྱས་ནས་བཙུགས་ར། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆུང་ཆུང་ཅིག་ཡིན་ན་ཡང་། ད་དེ་ཚང་མ་ཕར་གཏོར་སོང་ཨ་མ་སོང་། ཡ་བཙན་འཛུལ་བྱས་གཏོར་འདུག་སེ་རྩ་མེད་བཏང་སོང་། ད་རྩ་མེད་བཏང་ཚར་རེད། ད་ག་རེ་ཟེར་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་འཇོག་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཀ་ད་མེད་མཁན་ཆགས་ཚར་རེད། ཨ་ནི་ཅི་རྒྱལ་བ་རིན་པོ་ཆེ་གིས་བཅའ་ཁྲིམས་རིན་པོ་ཆེ་གཏན་ལ་འབེབས་བཞག་འཇོག་དེ་ཚོ་ཁྲིད་ད་བསྟན་ད་རྩ་མེད་བཏང་ཚར་རེད། ད་ཡིན་ན་དེ་ཚོའི་གི་ནང་ལོགས་ཀྱི་དོན་ཚན་རེ་རེ་བཞིན་དུ་ནང་ཨ་ནི་རེ་རེ་ནས་རེ་རེ་བཅག་ཐུབ་སོང་ན་དོན་རྒྱལ་བ་རིན་པོ་ཆེ་སྔ་མ་བཙུགས་བཞག་འཇོག་གི་དོན་ཚན་རེ་རེ་འདུག་སེ་བྱས་ནས་རེ་རེ་གཏོར་ཐུབ་སོང་ན་མི་ཚོ་དགའ་སྟོན་རེ་རེ་ཚོགས་ཀྱི་འདུག་རེ་རེ་གཏོར་ཐུབ་སོང་ན་རེ་རེ་དགའ་སྟོན་ཚོགས་ཀྱི་འདུག་ད་ད་ལྟ་དེ་ནང་ལ་མར་གཏོར་ནས་རྒྱལ་བ་རིན་པོ་ཆེ་གིས་ག་རེ་བཙུགས་འདུག་ཟེར་བ་ཡིན། བཙན་བྱོལ་བོད་མི་གི་སྒྲིག་འཛུགས་འདི་ནང་ལོགས་ནང་ང་ཚོ་བོད་རིགས་ཡོངས་སུ་རྫོགས་པ་མཚོན་ཐུབ་མཁན་གྱི་ཨ་ནི་ཆོལ་ཁ་དང་ཆོས་ལུགས་དང་རིས་སུ་མ་ཆད་པའི་གི་འཐུས་མི་འདུག་ཟེར་གྲོས་ཚོགས་ཀྱི་འདུག་ཟེར་ར། ད་དེ་ཡི་གི་སྒྲུང་གི་དུས་ཚོད་ལ་མར་གཏོར་ནས་ད་ཆོས་ལུགས་ཀྱི་ད་སྤྱི་འཐུས་དུས་ཚོད་དང་དུས་ཚོད་བྲལ་ཏེ་ད་མར་རྩ་མེད་བཏང་ཡག་གི་མི་ཚོ་ཆགས་ཀྱི་དེ་འདྲ་རེད་འདུག་ག་རེ་བྱས་ཟེར་ན་སྔ་མ་བཤད་ཀྱི་འདུག་མའོ་ཀྲུའུ་ཞི་གིས་བྱས་པ་ནང་བཞིན་བྱེད་དགོས་རེད་ཟེར་ཕྱི་རྟེན་ཆོས་འབྲེལ་བ་ཡོད་མ་ལབ་ཀྱི་འདུག་ད་དེ་བཟོ་ཐག་ཆོད་བཟོ་གི་རེད་བསམ། ད་ག་ཉི་མ་གཉིས་དགུ་ད་ལྟ་སྡོད་འདུག་ང་ཚོ་ཏོག་ཙམ་ཤེས་ཀྱི་མ་རེད། མ་ཤེས་ནོ་ཚོས་ཏོག་ལྟ་འདི་ར་ད་དེ་ཚོ་བྲལ་ཏེ་དངོས་གནས་དྲང་གནས་དེ་བྱས་འགྲོ། ད་ག་རེ་ཟེར་ན་དོན་གཅིག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཁ་སྙན་པོ་བཤད་ཁ་བྱེད་ཀྱི་འདུག་དོན་དག་ནང་ལོགས་ན་རྒྱལ་བ་རིན་པོ་ཆེ་གིས་གང་བཙུགས་པ་ཐམས་ཅད་དེ་ནང་ཕར་ཕྱིན་ཅི་ལོག་ཏག་ཏག་བྱས་ནས་ཁ་ནས་རྒྱལ་བ་རིན་པོ་ཆེ་ལབ་བཟོ་བྱེད་ཀྱི་ཡོད། ད་དེ་འདྲའི་གི་དཔེ་ཚད་ལས་བརྒལ་བའི་གི་སྣང་པོ་དེ་འདྲ་བྱས་ནས་རྒྱལ་བ་རིན་པོ་ཆེ་ནས་ཡ་ཁ་ལོག་གི་ད་མཛད་དཀའ་བཟོ་ཡ་དང་རྒྱལ་བ་རིན་པོ་ཆེ་ནས་ཡ་མཚན་སྨད་ཞུ་ཡ་དང་ཨ་ནི་ཅིག་བོད་རྒྱལ་ཁབ་ལ་མཚན་སྨད་ཞུ་ཡ་དང་ད་དེ་འདྲའི་གི་དཔེ་རྣམ་གྲངས་མཐའ་ཡས་པ་ཅིག་འདུག་ཟེར་ནས་ད་ངས་ཞུ་ན་ཞུ་ཚོད་མེད་པ་འདུག་ཟེར་ནས་ཆགས་འདུག་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་གི་ལས་ངན་དེ་དག་ལ་ཨ་ནི་འབྲས་བུ་ད་དམྱལ་བ་ལ་སྐྱེ་ཡག་གི་འདུག་ཟེར་ནས་མ་སྐྱེ་ན་ཨ་ནི་ལས་དམྱལ་བ་སྐྱེ་ཡག་གི་ལས་བསགས་ཡ་ཟེར་ན་གཞན་གང་ཡང་མེད་ཨ། དམྱལ་བ་སྐྱེ་ཡག་གི་ལས་བསགས་ཡ་དེ་འདྲའི་ནང་རེད་མ་གཏོགས་གཞན་འདི་ཅི་ད་ང་ཚོས་མཚན་མ་ལྔ། ལས་མཚམས་མེད་པ་ལྔ་ལ། ཕ་བསད་པ་མ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཞུགས་པ། ད་ཁོ་ཚོ་ག་རེ་བྱས་ཡོད་ཟེར་ན། རྒྱལ་བ་ཐམས་ཅད་མཁྱེན་པ་དེ་བཞིན་གཤེགས་པ་ར། དེའི་སྐུ་ལ་ངན་སེམས་ཀྱི་ཁྲག་ཞུགས་ཡོད་ར་ད། རྒྱལ་བ་ཐམས་ཅད་མཁྱེན་པའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་སྐུ་གསུང་ཐུགས་ཀྱི་མཛད་རྗེས་དེ་ཚོ་ཚང་མ་ནི་ཡ། ཨ་ནི་ངན་སེམས་ཀྱི་ཁྲག་ཞུགས་ཟེར་དེ་ཚོ་རྩ་མེད་བཏང་ནི། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཞུགས་ཀྱི་ཨ་ནི་མཚམས་མེད་ཀྱི་ལས་བསགས་ཡོད་རེད། མཚམས་མེད་ཀྱི་ལས་བསགས་སོང་ན་མཚམས་མེད་པའི་གི་ལས་ཀ་དེ་གི་འབྲས་བུ་དེ་ལ་ཨ་ནི་དམྱལ་བ་དེའི་ནང་ལ་ཏག་ཟ་ཡ་དེ་མ་གཏོགས་ཡོད་མ་རེད་ཟེར། ངས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ཉིད་ཀྱིས་རྣམ་པ་ཚོ་གི་ང་དྲི་བ་དྲི་འདི་ཡ་གི། ཨ་ནི་ཁྱེད་རྣམ་པ་ཚོ་གི་དུས་བྱས་ནས་ངས་དེ་སྐད་དྲིས་ཏེ་སྐྱེ་བ་ཕྱི་མ་ནི་ག་བ་ལ་སྐྱེ་གི་རེད་ཟེར་ང་དྲི་བ་དྲི་གི་འདུག་ཨ། དེ་འདྲ་སོང་ཙང་དེ་ནི་ངས་དྲི་བ་དེ་ཚོ་དྲིས་དེ་གི་ནས་ག་བ་སྐྱེ་གི་ཡོད་ཏག་ཏག་ཧ་གོ་གི་མེད། དེ་ཡིན་ན་ཚོད་དཔག་ཅིག་བྱས་ནས་ང་ཚོས་རིགས་པ་ཅིག་བཏང་བ་ཡིན་ན། གཞུང་ལུགས་ནང་ལོགས་ཀྱི་མཚན་ཉིད་ཀྱི་རིགས་པ་དེ་ཚོ་དང་དེ་ཚོ་མང་ཅིག་བསམ་བཏང་ནས། ད་ང་ཚོ་ཚུལ་གསུམ་གྱི་རིགས་པ་ལབ་ན་ཡ་ཚ་རེད། མཚན་ཉིད་ཀྱི་རིགས་པ་མ་ལབ། རྟགས་བཀོད་འདི་ཡོད་ར། རྟགས་དང་གསལ་བ་དང་ཆོས་ཅན་གྱི་དེ་འདྲའི་མ་ཁོ་ནས་བསམ་བཏང་བ་ཡིན་ན། འོ་ད་དེ་ཚོ་བལྟས་ཏེ་ཚེ་འདི་ནས་ཡ་ག་རེ་ཟེར་ན་དེ་བཞིན་གཤེགས་པའི་སྐུ་ལ་ཡང་ངན་སེམས་ཀྱི་ཁྲག་ཞུགས་ཀྱི་མཚམས་མེད་པའི་གི་ལས་མཐའ་ཡས་པ་ཅིག་བསགས་པ་སོང་ཙང་། ཨ་ནི་རྒྱུ་མཚན་ག་རེ་བཀོད་ཀྱི་ཡོད་རེད་ཟེར་ན། ཨ་ནི་དམྱལ་བ་དེའི་ནང་སྐྱེ་གི་རེད་ཟེར། འོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་སྐྱེ་སྲིད་ཀྱི་རེད་ཟེར། དམྱལ་བ་དེའི་ནང་ཕན་ཆད་སྐྱེ་འགྲོ་གི་རེད་ཟེར། ངས་རྣམ་པ་ཚོ་ནང་ད་དེ་ཞུ་འདོད་བྱུང་ཡོད། ཡིན་ནའང་གང་དུ་སྐྱེ་མེད་དེ་དོན་དངོས་གནས་ཀྱི་ད་ཏག་ཏག་དེ་ངས་ཧ་གོ་གི་མེད་ཟེར། ཡིན་ན་ང་རང་གི་ཚོད་དཔག་སྐད་ཆ་ཡིན་ཟེར། ད་དེ་ཚོ་ག་རེ་ཟེར་ན་ང་དེ་འདྲ་གི་ད་དེ་ཐུག་ཡོད་མ་རེད། སྨྱུང་གནས་རྗེས་དྲན་གྱི་མངོན་ཤེས་དང་དེ་ཚོ་བྲིས་ཏེ་ང་ཐོབ་ཡོད་མ་རེད། དེ་འདྲ་ཐོབ་ཡོད་ན་ད་ངས་ཅིག་ལྟ་ཅིག་བཤད་ན་འགྲིག་ར། ད་སྨྱུང་གནས་རྗེས་དྲན་གྱི་མངོན་ཤེས་ན་ཡོད་ད་དེ་འདྲ་བྲིས་ཏེ་ང་ཐོབ་མེད་ཙང་རེད། ངས་ག་རེ་བྱས་ན་ཚོད་དཔག་ན་དང་ད་དེ་འདྲ་བྱས་རྟོག་ཞིབ་ན་བྱས། དེ་ནི་རྒྱུ་མཚན་ཤོར་ཡ་ཁ་ཤས་ལ་བརྟེན་ནས་ཚོད་དཔག་ན་བྱས། ཨ་ནི་ཚུལ་གསུམ་གྱི་རིགས་པ་དེ་ཚོ་ནི་ལྟ་ནས་ད་བྱེད་པ་ན་ཡོད་ར། ད་མཚམས་མེད་ཀྱི་ལས་བསགས་པ་ཡིན་ན་ལས་ཀྱི་འབྲས་བུ་དེ་ལ་ནི་ཕར་སྡུག་བསྔལ་མཐའ་ཡས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་གི་ཡོད་རེད་ལབ་ཡོད་ར། ད་ཡིན་ན་ཡང་ང་ག་རེ་ཡོད་དྲན་ཡོད་རེད་ཟེར་བ་ཡིན་ན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ག་འདྲ་ཅིག་ཡིན་ཀྱང་རུང་། ད་མི་རིགས་ག་འདྲ་ཅིག་ཡིན་ཀྱང་རུང་། རིགས་དྲུག་ནང་ལོགས་ག་རེ་ཡིན་ཀྱང་རུང་། དེ་ཚོ་ཚང་མ་གི་ག་རེ་བྱས་ཟེར་ན། ཨ་ནི་སྡིག་པ་མི་དགེ་བ་དེ་ཉུང་རུ་དང་། ཨ་ནི་དགེ་བ་དེ་ཏོག་ཙམ་མང་རུ་བསགས་ཐུབ་རོགས་བྱས་ན་བསམ་གི་འདུག་ཟེར་ནས་དྲན་འདུག་ཡོད། དེ་དྲན་པ་ཙམ་མ་ཚད་པའི་དེ་འདྲའི་ཅིག་ཨ་ནི་དགེ་བའི་གི་རྩ་བ་དགེ་རྩ་མང་ཙམ་སེམས་ཅན་ག་འདྲ་ཅིག་ཡིན་ན་ཚང་མ་གི་བསགས་ཐུབ་པ་ཤོག་ཟེར། ད་སྨོན་ལམ་དང་རེ་བ་ཚང་མ་འདུག་ཟེར་བརྗོད་འདི་ཡོད། དེ་འདྲ་སོང་ཙང་ངའི་མིག་མདུན་དུ་འདུག་ཟེར་ནས་ཨ་ནི་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཞུགས་ཀྱི་མཚམས་མེད་ཀྱི་ལས་དེ་འདྲའི་གི་བསགས་མཁན་མང་པོ་ཅིག་མཐོང་བ་རེད། དེ་སྐད་དེ་དེ་ཅི་མ་རུང་དེ་སྐད་དེ་ད་གཉེན་པོ་སྟོབས་བཞི་གི་སྒོ་ནས་དེ་བཤགས་ན་མ་གཏོགས་ཚེ་ཕྱི་མ་དུ་སྡུག་པོ་ཅིག་ལ་སྐྱེ་སྲིད་ཀྱི་རེད་བསམ་གི་ཐོག་ནས་ཨ་ནི་དེ་ཚོ་གི་ལས་དེ་འདྲ་མ་བསགས་ཤོག་ཟེར་ད་སྨོན་ལམ་རྒྱག་གི་ཡོད། ཕྱོགས་གཅིག་ནས། ཕྱོགས་གཉིས་ནས་ངས་ག་རེ་བྱས་ཟེར་རྟོག་ཞིབ་ནང་བྱས་དེ་ཚོ་ཡག་པོ་ཡོད་མ་གདའ། ཏག་ཏག་སྡོད་ཀྱི་མ་གདའ་ཟེར། ཨ་ནི་ང་དྲ་ནང་གི་ཐོག་ནས་བཅར་འདུག་བྱས་ནས་གོ་རྟོགས་ནང་ཅིག་སྤེལ་ནས་འདུག་བཤད་འདུག་ཡོད། ད་དེ་ང་རང་ཚོ་གི་ད་མཚན་སྨད་ཞུ་སྟངས་ཅིག་ཡོད་ར། མཚན་སྨད་ཞུ་སྟངས་དང་ད་དེ་ཚོ་རེད་རེད། ད་གང་ལྟར་མཚན་སྨད་ཞུ་ཟེར་གི་ད་ལབ་ན་འདྲ། ད་ལྟ་སྤྱི་ཚོགས་ནང་ལ་གཅིག་གཅིག་མཚན་སྨད་ཞུ་གཉིས་གཉིས་མཚན་སྨད་ཞུ་ལབ་འདུག་མདོར་ན་སྒྲོ་འདོགས་དང་སྐུར་འདེབས་དེ་ཚོ་བྱེད་ཡ་ཡོད་མ་རེད་ཟེར། ད་དེ་ག་འདྲ་ཅིག་ཡིན་ན་བྱེད་ཡ་ཡོད་མ་རེད་ཟེར། རྒྱལ་ཁབ་ཡིན་ན་ཡང་འདྲ། མི་རིགས་ཡིན་ན་འདྲ། ག་རེ་ཡིན་ན་འདྲ། ཐ་ན་གཡུག་ཤོག་ས་དང་རྡོ་ལ་ཡང་དུས་སུ་བྱས་སྒྲོ་འདོགས་སྐུར་འདེབས་བྱེད་ཡ་ཡོད་མ་རེད་ཟེར། སྒྲོ་འདོགས་སྐུར་འདེབས་བྱེད་པ་ཡིན་ན་ག་རེ་ཡོད་རེད་ལབ། དེ་ནི་ཁྱོད་རང་ལོག་སྣང་བྲིས་ཡོད་རེད། ཁྱོད་རང་ལོག་བཤད་བྱེད་ཀྱི་ཡོད་རེད་ལབ། ཨ་ནི་ཁྱོད་རང་གི་ལོག་བཤད་བྱེད་དགོས་རེད། ནི་ལོག་པ་ཅིག་གི་རྗེས་སུ་འགྲོ་བ་ཡིན་ན་ཨ་ནི་ཁྱོད་རང་ལ་རག་ཡ་དེ་དེ་ལོག་པ་གི་བདེ་བ་སྟེར་ཐུབ་མེད། སྡུག་བསྔལ་མ་གཏོགས་སྟེར་ཐུབ་མེད་པ་དེ་མཁྱེན་གྱི་ཡོད་སོང་ཙང་ཨ་ནི་ཅི་ཏག་ཏག་སྡོད་ཀྱི་མ་རེད་ཟེར། ལོག་སྣང་འགྲོ་བ་ཡོད་མ་རེད། སེམས་ཅན་ག་འདྲ་ཡིན་ན་ལོག་སྣང་ལ་མ་འགྲོ་བ་ཤོག་ཟེར། ཞོགས་ཀས་ཡར་ལངས་ཟིན་ནས་དགོང་དག་ས་མར་རུབ་ནས་འདུག་སེ་བྱས་ནས་ང་ཚོས་སྨོན་ལམ་འདུག་སེ་བྱས་བརྒྱབ་འདུག་ཡོད་རེད། ཡིན་ན་ད་ག་རེ་ལབ་དགོས་ཀྱི་རེད། ང་ཚོ་དུས་རབས་21པའི་འདི་ནང་ལོགས་ནས་མི་རྣམས་སྐད་ཆ་བཤད་ཁག་པོ་ཡོད་ར། ག་རེ་ཡོད་རེད་ཟེར་བ་ཡིན་ན་དེ་ནི་ཏོག་ཏོག་ཅིག་མགོ་ཚོས་འདུག་ན། མགོ་གདིང་གི་ཡག་པོ་མི་ཚོས་འདུག་ངས། ཨ་ནི་རྣམ་པའི་གི་ང་རྒྱལ་འདྲ་བོ་ཅིག་སྐྱེས། གནས་ལུགས་དེ་ཚོ་ཞིབ་ཚགས་པོ་མཐོང་མི་ཐུབ། ཨ་ནི་ཅི་ག་ལབ་རྒྱུ་མཚན་ཤོར་རེ་བ་དང་དེ་འདྲའི་གི་གནས་ལུགས་ན་ཁ་ཤས་ཅིག་མཐོང་བ་རེད། ད་དེ་ཡི་ཐོག་ནས་ཨ་ནི་ཐམས་ཅད་མཁྱེན་པ་ཡིན་མདོག་མདོག་བྱས་འདུག་ངས། ད་སྤྱི་ཚོགས་ནང་ལོགས་དེ་སྤྱི་ཚོགས་འདུག་སེ་བྱས་ཆགས་འོ། ཨ་ནི་དེའི་ཐོག་ནས་ཧམ་བཤད་བྱས་ནས་ཧམ་པ་བཤད་ནས་ཧམ་པ་བཤད་ནས་ཟ་ཡག་གི་ཅིག་ཡོད་ར། ཨོ་དེ་འདྲ་བྱས་ནས་ངས་སྤྱི་ཚོགས་ཆགས་ཡོད་སོང་ཙང་ཨ་ནི་དེའི་ཐོག་ནས་སྐད་ཆ་དེ་བཤད་ཁག་ཡོད་རེད། དེ་འདྲ་སོང་ཙང་ཅི་དེ་ནི་ང་ཚོ་ཡིན་ན་དེ་ག་རེ་རེད་ཟེར་ཡིན་ན། ནང་དོན་རིག་པའི་ཐོག་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་དོན་བྱས་བྱས་འཇོག་ང་ཚོ་སྡུག་བསྔལ་སེལ་ཐབས། ཨ་ནི་འགྲོ་བ་རྣམས་ཀྱི་གཤིས་ཀ་དེ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པ་དང་གཞི་ཡི་གནས་ཚུལ་དེ། ཨ་ནི་ཅི། བདེ་བ་འདོད་ན་བདེ་བ་དེ་སྒྲུབ་དགོས་པ་དང་སྡུག་བསྔལ་དེ་མི་འདོད་ན་སྡུག་བསྔལ་དེ་དོར་དགོས་པ་དང་། ཨ་ནི་བདེ་བ་སྒྲུབ་ཡི་གི་ཐབས་ལམ་དེ་འདི་དང་འདི་ཞིག་རེད་ཟེར་ནས་ཨ་ནི་སངས་རྒྱས་ཀྱི་གསུང་བཤད་འཇོག་གི་ཆོས་ལུགས་ནང་ལོགས་བདེ་བ་སྒྲུབ་སྟངས་ཀྱི་རྣམ་གཞག་གོ་རིམ་མང་པོ་ཅིག་ཡོད་ར། ཡོད་པའི་གི་ནང་ལོགས་ནས་ད་ཐེག་པ་དང་རིམ་པ་མང་པོ་ཅིག་སླེབས་ཡོད་རེད། ད་དེའི་ནང་ལོགས་ནས་དེ་སྐད་བྲིས་དེ་ནང་ལོགས་ནས་ཅི། ད་བདེ་བ་སྒྲུབ་ཐུབ་ཡ་དང་སྡུག་བསྔལ་སེལ་ཐུབ་ཡ་གི་ད་ཅི་ཡོད་པ་ནང་ཅི་འདུག་ཟེར་ནས་ངས། ད་ཡིད་ཆེས་ཟེར་ན་མི་འདུག་རེ་བ་ཟེར་ན་མི་འདུག་དེ་འདྲའི་བརྗོད་འདི་ངས་ཅི་ཡིན་པ་སོང་ཙང་དེའི་ནང་ལོགས་བཤད་བཤད་འཇོག་གི་རྣམ་གཞག་དེ་སྐད་བྲིས་དེ་ད་དངོས་གནས་ཡིན་གྱི་རེད་བསམ་པའི་གི་ཐོག་ནས་ཨ་ཅི་རྣམ་པ་ཚོ་ནང་ཅི་ཞུ་འདུག་ཡོད། ད་ག་རེ་ཟེར་ན། ད་ དེ་ང་ཚོས་དངོས་གནས་ཡིན་གཅིག་བསམ་ཆོག་གི་རེད་ཟེར། ག་རེ་ཟེར་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་དེ་ཡི་གི་རྗེས་འབྲང་གི་རྗེས་འཇུག་12་ལ་སོགས་པ་པཎ་གྲུབ་17་ལ་སོགས་པ་བོད་གངས་ཅན་གྱི་མཁས་པ་ཡོངས་སུ་རྫོགས་པ་དེ་ཚོ་ཁ་སང་དེ་རིང་གི་མི་ཁྲམ་པ་དེ་ཚོ་འདྲ་བོ་དེ་འདྲ་མ་རེད། ཁོང་ཚོ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅི། གནས་ལུགས་ལ་ཞིབ་འཇུག་དང་བརྟག་དཔྱད་བྱེད་མཁན། འགྲོ་བ་སེམས་ཅན་ལ་བྱམས་དང་སྙིང་རྗེ་ལྡན་མཁན་གྱི་ད་དེ་འདྲའི་ཤ་སྟག་རེད། ད་དེ་ཚོ་སྤྲད་དེ་གི་ང་ཚོ་ནང་མགོ་སྐོར་དང་སྐྱག་རྫུན་བཤད་བསླུ་བྲིད་བྱས་དེ་འདྲ་བྱེད་ཀྱི་མ་རེད་བསམ། ད་གཅིག་གིས་བྱས་པ་ཡིན་ན་ཚང་མས་དེ་འདྲ་བྱེད་ཀྱི་མ་རེད། ཨོ་དེ་འདྲ་སོང་ཙང་ཨ་ནི་དེའི་ཐོག་ནས་ཅིག་ང་ཚོས་རེ་བ་རྒྱག་ཆོག་གི་འདུག་ད་དེའི་ཐོག་ནས་ང་ཚོས་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་དེ་ཚོ་སྤྲད་དེ་གཞུང་ལུགས་དེ་སྐད་ཐོག་ནས་བཤད་བཞག་རྒྱུ་དེ་སྐད་སྤྲད་དེ་ནི་ཨ་ནི་ང་ཚོས་ཡིད་ཆེས་བྱས་ན་འགྲིག་གི་རེད་བསམ་པ་ཅིག་ད་སོ་སོར་ཀུན་སློང་འདི་འདྲ་ཅིག་ཡོད། དེ་འདྲ་སོང་ཙང་དེའི་ཐོག་ནས་དེ་ཅིག་ཚང་མས་ཅིག་ད་ཡིད་ཆེས་འདྲ་བོ་ཅིག་བྱས་པ་ཡིན་ན་ཡང་ང་ཚོ་ཚང་མ་ནང་ཨ་ནི་ཁྱད་ཡོད་པ་བྱུང་མེད་པ་གི་གནས་ཚུལ་ཅིག་ད་ང་བླ་རྒན་གྱིས་དེ་མཐོང་འདུག་ཡོད། བརྟག་དཔྱད་བཟོ་བཟོ་བྱས་ག་ཚོད་ཞིབ་འཇུག་བྱས་ག་ཚོད་བརྟག་དཔྱད་བྱས་པ་ཡིན་ན་ད་མི་ཚེ་ནང་ལོགས་ནང་ལོ་40་ཞེ་གྲངས་ཙམ་འདུག་སེ་བྱས་བརྟག་དཔྱད་བྱས་པ་རེད། ད་དེའི་ཐོག་ནས་ཞིབ་འཇུག་བྱས་པ་རེད། ད་དེ་བྱས་པ་སོང་ཙང་དེའི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་དངོས་གནས་ཅིག་ད་དེ་སྡོད་ཀྱི་རེད་ཟེར་ད། ད་དེ་འདྲའི་གི་རྣམ་གཞག་དེ་ད་ཁ་སང་དེ་རིང་མི་ཚོ་གི་ཀླད་པ་ནང་ལ་འགྲོ་གི་ཡོད་མ་རེད། འགྲེལ་བཤད་རྒྱག་ས་ཡོད་མ་རེད། ད་ག་རེ་རེད་ཟེར་ཁོ་ཚོ་ཨ་ནི་ཅི་ད་ཁ་ཐུག་གི་དེ་འདྲའི་གི་གཏན་གྱི་བདེ་བ་སྒྲུབ་ཡ་དང་གཏན་གྱི་སྡུག་བསྔལ་དོར་ཡ་གི་དེ་འདྲའི་གི་ཁས་ལེན་བྱེད་ཀྱི་ཡོད་མ་རེད། ཁ་རི་ཁ་ཐུག་ཁ་ཐུག་པེ་ཤ་ག་པར་རག་སོང་ན་ཁེ་བཟང་དང་། པེ་ཤ་རག་མ་སོང་ན་ཨ་ནི་གྱོང་དང་། ཕར་ཕྱོགས་དེ་མགོ་སྐོར་བཏང་ས་རག་སོང་ན་ཁེ་བཟང་དང་། བཏང་ས་རག་མ་སོང་ན་གྱོང་གུད། དེ་འདྲའི་བརྩི་མཁན་གྱི་ད་མི་ཚབས་ཆེན་ཞེ་པོ་ཉིད་ཁྱད་པར་དུ་ཚབས་ཆེན་དེ་འདྲ་གི་ད་འཛམ་བུ་གླིང་ལ་མཐའ་ཡས་པ་ཅིག་ཡོད་པའི་ནང་ལོགས་ནས་ཨ་ནི་ང་ཚོའི་སྤྱི་ཚོགས་དེ་ནས་དཔེ་ཅིག་མགོ་ནང་སྐུ་ངལ་མང་པོ་ཅིག་འདུག་ཆགས་ཡོད་དུས་ཨ་ནི་དཔེ་ཞེ་དྲག་གི་སེམས་ཕམ་དགོས་ཡ་ཅིག་དང་ད་ག་ལབ་དགོས་ཅིག་ང་ཚོ། མི་སུ་ཡིན་ན་ད་ང་སོ་སོའི་གི་སྤྱི་ཚོགས་ནང་ལོགས་ཀྱི་འགོ་ཁྲིད་མཁན་གྱི་འགོ་དཔོན་དེ་ཚོ་དེ་འདྲའི་གི་ཐ་ཤལ་མང་པོ་ཅིག་སླེབས་ཡོང་བ་ཡིན་ན་སྤྱི་ཚོགས་དེ་ཡག་པོ་ཅིག་ཡོང་གི་མེད་པ་དང་སྤྱི་ཚོགས་དེ་གཡང་ཁྲིད་ཀྱི་ཡོད་པ་དང་སྤྱི་ཚོགས་དེ་སྡུག་བསྔལ་གཡུག་གི་ཡོད་པ་དེ་ད་དེ་ད་དངོས་གནས་བྱས་ན་རྒྱུ་མཚན་དེའི་གཟུགས་པོ་བཀོད་མ་དགོས་པ་བྱས་ན་ཕར་བལྟས་ན་མཐོང་ཐུབ་ཡག་གི་དེ་འདྲའི་གནས་ཚུལ་ཅིག་རེད། དེ་ན་ཡིན་ན་ཡང་། ག་རེ་ཟེར་ན་ང་ཚོའི་གི་མི་མང་མང་པོ་ཅིག་ནང་ལོགས་ནང་སོ་སོའི་གི་ཀླད་པ་དེ་སོ་སོའི་གི་རེད་མི་འདུག་ཨ། མི་གཞན་དག་གི་ཀླད་པ་དེ་འདྲའི་དེ་སོ་སོའི་ཀླད་པ་དེ་མི་གི་བེད་སྤྱོད་ག་པར་བཏང་བཏང་བྱས་འདུག་སེ་འགྲོ་འདུག་བརྟག་དཔྱད་ཞིབ་འཇུག་བྱེད་ཐུབ་མི་འདུག་དེ་འདྲ་སོང་ཙང་ད་དེ་ཡི་གི་བརྒྱུད་རིམ་ལོ་ཁ་ཤས་ཀྱི་ནང་ལོགས་ནས་ངས་མང་ཚོགས་ནང་ལོགས་ནས་སོ་སོའི་ཀླད་པ་དེ་སོ་སོས་བདག་པོ་རྒྱོབ་བརྟག་དཔྱད་བྱས་ཞིབ་འཇུག་བྱས་ད་དེ་ཚོ་འདི་འདྲ་ཅིག་རེད་མི་འདུག་ད་ཟེར་ཏེ། འོ་ད་དེ་བྱས་བརྡ་ལན་སྤྲད་འདུག་ཡོད། བརྡ་ལན་སྤྲད་ཡི་བརྒྱུད་རིམ་དེ་ཁྲོད་ནང་ཨ་ནི་བརྡ་ལན་དེ་འདྲ་སྤྲད་ཆོག་གི་མེད། མང་ཚོགས་ལ་གོ་རྟོགས་སྤེལ་ཆོག་གི་མེད། མང་ཚོགས་གོ་རྟོགས་སྤེལ་མང་ཚོགས་གཉིད་སད་སོང་ན་ཨ་ནི་ཁོ་ཚོ་མགོ་སྐོར་བཏང་མི་ཐུབ་ནི་ཆགས་ས་རེད་བསམ། འཇིགས་སྣང་དེའི་ཐོག་ནས་ཨ་ནི་ང་ཡི་བླ་རྒན་འདི་ཡིན་ན་བསད་གི་ཡིན་རྡུང་གི་ཡིན་གཏུབ་གི་ཡིན་ཟེར་ད་ངས་དེར་མང་པོ་ཅིག་སླེབས་པ་རེད་ད། ད་ཡིན་ནའང་དེ་འདྲ་གི་ཅིག་དྲ་རྒྱ་གི་ཐོག་ནས་ཡིན་ན་དཔེ་མང་པོ་ཅིག་འདུག་ཅེས་ང་ནང་ལོགས་བརྡ་ལན་ནང་མང་པོ་ཅིག་སླེབས་འདུག་ཡོད་སླེབས་འདུག་ཡིན་ནའང་ད་ཁྱད་པར་གང་ཡང་མི་འདུག་བསམ་ཡོད། ང་ག་རེ་བྱས་ཟེར་སོ་སོའི་ལས་ཀ་དེ་ཨ་ནི་ཅིག་ནོར་མེད་འགྲིག་འདུག་ཡོད་པ་ཡིན་ན། ད་གནས་ལུགས་དང་མཐུན་པ། ཆོས་དང་མཐུན་པ། དེ་ནི་ཅི་ད་ག་ལབ་དགོས་རྒྱུ། མདོར་ན་འགྲོ་བ་སེམས་ཅན་ལ་ཕན་པ། དེ་འདྲའི་གི་གནས་ལུགས་ཅིག་ཡིན་ན་ད་དེའི་ཐོག་ནས་དེ་ནི་ཅི་ད་བསད་རྡུང་ཤི་སོང་ན་ཁོ་བྱེད་ཡག་གི་གལ་ཡོད་མ་ལས་རེད་བསམ་གི་དེ་འདྲའི་ཅིག་ཐོག་ནས་ཨ་ནི་ཐག་བཅད་ནས་ད་དྲ་རྒྱ་གི་ཐོག་ནས་བཅར་ནས་འདུག་ཅེས་བཤད་འདུག་ཡོད་ད། དེ་འདྲ་སོང་ཙང་ཁ་ཐོག་ད་རེས་ཡིན་ན་ད་དེ་འདྲའི་གི་ད་མཚན་སྨད་ཞུ་མཁན་དེ་མང་རེད་མང་རེད། ཨ་ནི་ཕྱི་བོད་རྒྱལ་ཁབ་ཆེན་པོ་ལ་མཚན་སྨད་ཞུ་ཡ། ཡང་སྒོས་དུ་བོད་མི་རིགས་ལ་མཚན་སྨད་ཞུ་ཡ། ད་ནི་དེ་ནང་ལ་ཕར་སླེབས་པ་རེད། ད་ག་རེ་ལབ་དགོས་ཀྱི་བོད་ཀྱི་ཨ་ནི་ཆོས་ལུགས་རིས་སུ་མ་ཆད་པའི་བླ་ཆེན་དེ་དག་ལ་མཚན་སྨད་ཞུ་ཡ། ཆོས་ལུགས་དེ་གས་ལ་མཚན་སྨད་ཞུ་ཡ། ད་ནི་བླ་ཆེན་གྱི་ནང་ལོགས་ནས་ད་ལྟའི་གི་ཆ་ནས་ང་ཚོས་བོད་མི་རྣམས་ཀྱི་ལྟ་ཡི་གི་མིང་དང་ཁོ་བོའི་གི་ཧིང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་སྐུ་གསུང་ཐུགས་ཀྱི་ཨ་ནི་མཛད་པ་འཕྲིན་ལས་ཀྱི་ཡོན་ཏན་དེ་དག་བྲིས་དེ་ནི་ཡ། ཨ་ནི་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཞུགས་ནས་ཨ་ནི་ཁ་འཇམ་པོ་འདྲ་བཤད། དོན་དག་ནང་ལོགས་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཞུགས་ཀྱི་ལས་ཀ་དེ་འདྲས་བྱས་པ་རེད། ཨ་ནི་དཔེ་སྤྱི་ཚོགས་དེ་ཐོག་ཏུ་འགྲོ་ཅིག་ཚོར་ཡོང་འདུག་ད་དེ་རྣམ་པ་ཚོ་གིས་ལ་དེ་ཚོར་ཐུབ་དགོས་རེད་བསམ་གྱི་ཡོད། ངའི་རེ་བ་བྱས་པ་ཡིན་ན་དེ་ཚོར་མ་ཐུབ་པ་ཡིན་ན་ཨ་ནི་ཅི་ད་ག་རེ་ལབ་དགོས་ཀྱི་ད་ང་ཚོ་ཨ་ནི་སྐྱོན་ག་རེ་ཡོད་རེད་ཟེར་ཚོར་མ་ཐུབ་པ་ཡིན་ན། ཨ་ནི་ང་ཚོ་ནང་སྡུག་བསྔལ་གང་ན་སྡུག་བསྔལ། སྡུག་བསྔལ་གང་ན་སྡུག་བསྔལ། སྡུག་བསྔལ་གང་ན་སྡུག་བསྔལ་ད་དེ་ཐོས་པ་ཡོང་གི་ཡོད་རེད། ད་དེ་ཚོར་ཐུབ་པ་ཡིན་ན་ག་རེ་ཟེར་ན་སྡུག་བསྔལ་མཐའ་དག་དེ་དེའི་ཐོག་ནས་སེལ་ཐུབ་ཟེར་ལབ་ཡོད་མ་དེ་ནི་མ་དགོས་ཀྱི་སྡུག་བསྔལ་ཁ་ཤས་ཅིག་དེ་དུ་སེལ་ཐུབ་ཀྱི་རེད་ཟེར་ངས་རེ་བ་དེ་བརྗོད་མང་ཚོགས་ནས་འབོད་སྐུལ་བྱེད་ཀྱི་ཡོད། དེ་འདྲ་སོང་ཙང་རྣམ་པ་ཚོ་ནི་ད་རེས་འདིར་བཞག་གི་ཡིན། ཨ་ནི་རྗེས་མ་ལེ་ཚན་ནང་ལོགས་ནས་ད་བཤད་དགོས་བསམ་འདུག་ད་རྣམ་པ་ཚོ་ནི་ད་རེས་འདིར་ཆུ་སླེབས་ནས་ཡང་འདུག་ཟེར་ཅིག་བཤད་ཤོག་སོང་། ཨ་ནི་རྗེས་མ་ཚང་ཚང་དེ་ནི་རྣམ་པ་ཚོ་ནང་ད་ཞུ་ཡ་ཡིན།